རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་སློབ་ཕྲུག་ང་ཚོའི་གཞིས་གྲོང་འདུས་པའི་སློབ་ཕྲུག་དེ་ཚོ་རང་སྦྱོང་གི་དུས་ཚོད་འདི་ལ་ཁོང་ཚོ་ལ་དྲི་བ་ཁ་ཤས་ཤིག་བཏང་དགོས་བསམས་སོང་། ད་དེ་རིང་དམིགས་བསལ་རང་སྦྱོང་ནང་ལས་མི་འདུག་ཨ། ཁོང་ཚོ་ནང་ལས་དམིགས་བསལ་མི་འདུག་དེ་རིང་ཁོང་ཚོ་དེ་རིང་བོད་ལྗོངས་ང་ཚོའི་ཕ་ཡུལ་ཁྱེར་ཏེ་འདུག་ཨ། བྱས་ཙང་དྲི་བ་ཁ་ཤས་ཤིག་བཏང་གི་ཡིན། ལན་རྒྱག་ཐུབ་འདུག་པས་ལྟ་གི་ཡིན་རོ་ཨ། དང་པོ་འདི་ངའི་དྲི་བ་འདི་ནི་མེད་པ་བཏང་གི་ལོ། འགྲིག་ར། ཡ། ཁ་འདི་ནི་མ་བྱེད། ཡ། དཀོན་མཆོག་གསུམ་ག་རེ། དཀོན་མཆོག་གསུམ། དཀོན་མཆོག་གསུམ། ཆོས་དཀོན་གསུམ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བླ་མ་དཀོན་མཆོག་འདི་རེད་རེད། རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འགྲིག་སོང་། དེ་འདྲ་ད། ཨོ་ད་ལ་ད། ཨོ་ཀེ། ཡ་ཡ་དཔེ་ཡག་པོ། ད་དེ་འདི་རྗེས་ལ་ར། དབྱངས་ག་ཚོད་རེད་དབྱངས། དབྱངས་བཞི། བཞི་ག་རེ་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ་དཔེ་མི་སྲིད་པའི་ཡག་པོ། རྗེས་འཇུག་ག་ཚོད་རེད་རྗེས་འཇུག་རྗེས་འཇུག་ག་ཚོད་རེད། རྗེས་འཇུག་གང་གི། ཡག་པོ་ལ་འདུག་གོ་ཅི། ཁ་དང་རྗེས་འཇུག་ནང་ལ། རྗེས་འཇུག་10། རྗེས་འཇུག་ནང་ལ། མགོ་གཅིག་ཙི་དང་ང་ལ། ག་ང་། ག་ང་གི། ག་ང་། ག་ང་ད་ན་བ་མ། ག་ང་ད་ན་བ་མ་ར་ན་ར་ལ། ས་རྣམས་རྗེས་འཇུག་10། ཡང་འཇུག་ད་ལྟ་ས་གཉིས་ར། དཔེ་ཡག་པོ། ད་ངའི་དྲི་བ་འདི་ནི་དག་ཆ་དྲི་བ་བཀོད་ཡིན་ད་དག་ཆ་ཁ་ཤས་ཤིག་ལོ། ནམ་རྒྱུན་ཞོགས་པ་བག་ལེབ་ཟ་གི་ཡོད་བག་ལེབ། བག་ལེབ་བག་ལེབ། ཨི་ཛི། ཨོ་ཡ། ཇ་ཕོར་ཡོད་ཇ་ཕོར། ཇ་ཕོར་དག་ཆ་ག་རེ། ཇ་ཕ་ཞབས་ཕ་ན་རོ་ཕོ་ར་ཕོར་ཇ་ཕོར། དག་ཆ་ད་ཚ། ད་ང་ཚོ་གཉིད་ཁུག་གི་ཡོད་གཉིད། གའུ་ཉི་གི་གུ་ཉི་ད་གཉིད། ཁ་ཞབས་ཀྱུ་ཁུ་ག་ཁུག་ཡག་པོ་འདུག་དངོས་གནས། ང་ཚོ་མིག་ཆུ་བཏང་གི་ཡོད་མིག་ཆུ། མིག་ཆུ་བཏང་གི་ཡོད་དག་ཆ་ག་རེ། མ་གི་གུ་མི་ག་མིག་ཆ་ཞབས་ཆུ་མིག་ཆུ། བཏང་། བའུ་བཏང་ང་བཏང་། ཨོ་ཡ་ད་འདི་རྗེས་ལ་ར། འདི་བཏང་གི་ད། མི་ཡི་སྐད་ཆ་ཉན་ལ་ཡོད་བ། སྐད་ཆ་ཉན་དག་ཆ་ག་རེ། ས། སྐད་ཆ་ཉན། ས་ཀ་ད་ཀ་ད་སྐད། ཆ། ཉ་ན་ཉན་སྐད་ཆ་ཉན། དཔེ་ཡག་པོ་དཔེ་ཡག་པོ་ཧང་སང་། འདི་རྗེས་ལ་ཡིན་ད་སྒྲུང་དེབ་དག་ཆ་ག་རེ་སྒྲུང་དེབ། སྒྲུང་དེབ། ས་ག་ད་ག་ར་ས་ག་ད་ག་ར་ད་ས་ག་ད་ག་ར་ད་ད་ཞབས་ཀྱུ་ང་སྒྲུང་། ད་འགྲེང་བུ་དེ་བ་དེབ། དཔེ་མི་སྲིད་ཡག་པོ་དག་ཆ་ད་དཔེ་མི་སྲིད་ཡག་པོ། ད་ཡང་གཞན་པ། འདི་ག་རེ་རེད། ཁ་འབབ་བཞི་ག་རེ། ཁ་འབབ་བཞི། སེང་གེ་ཁ་འབབ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། གཅིག་ཚང་མ། ཅི་ཀིན་ཁ་འབབ། ཅི་ཀིན་ཁ་འབབ་མ་རེད། ད་ངས་ཅི་ཀིན་ཁ་འབབ་འགྲོ་ལ། ག་ལ་ནི་དང་པོ་ག་ལ་ཡིན། སེང་གེ་ཁ་འབབ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། ཨ་མ་དཔེ་ཡག་པོ་དེ་འདྲ་ད། འདི་ར་སློབ་སྦྱོང་ལ་ནང་འདྲི་དགོས། སློབ་སྦྱོང་ལ་ནང་འདི་འདྲི་དགོས། དེ་ང་རོ། ཁ་འགྲོ་དགོས། བསྟན་འཛིན་བཞིན་བཟང་། བསྟན་འཛིན་བཞིན་བཟང་། བསྟན་འཛིན་བཞིན་བཟང་ལ་དག་ཆ་ཁ་ཤས་ཤིག་སྐད་ཆ་དྲིས་ར། བསྟན་འཛིན་བཞིན་བཟང་སྤྱིར་བཏང་ནས་བུ་མོ་ཡག་པོ་ར། ཡ་ཡ། གནམ་གྲུ་འཕུར། གནམ་གྲུ་འཕུར་དག་ཆ་ག་རེ། འོ་ན་མ་གནམ། ག་ར་ད་ཏ་ཞབས་ཀྱུ་གྲུ། འོ་ཕ་ཞབས་ཕུ་ར་འཕུར། དཔེ་མི་སྲིད་ཡག་པོ་དཔེ་མི་སྲིད་ཡག་པོ་འདུག་དཔེ་མཛོད། དཔེ་མཛོད་དག་ཆ་ག་རེ། ད་འོ་པ་ར་ངོ་དཔེ་མ་འོ་ཙ་ན་མཛོད་ད་མཛོད་དཔེ་མཛོད། དཔེ་མི་སྲིད་པའི་ཡག་པོ། མེ་འབར། མ་ར་ངོ་མེ། ཧའོ་པ་ར་འབར། ཧང་སང་ཡག་པོ་འདུག་དག་ཆ་ཡག་པོ་འདུག་དངོས་གནས་ཡག་པོ་འདུག་སློབ་ཕྲུག་ཚོ་ལ་རྦད་དེ་ཡི་རང་བྱེད་ཡ་རེད་ཤག་རྗེས་སུ་ཡི་རང་བྱེད་རུ་དང་ང་ཚོ་སློབ་ཕྲུག་རུ་ང་ཚོ་སློབ་ཕྲུག་ད་དེ་ལས་སླ་ཤོས་རེད། དེ་སྐད་མ་བརྗོད་ད། དེ་ལས་སླ་ཤོས་རེད། འཛིན་གྲྭ། ཨའོ་ཙི་གུ་ཙི་ན་འཛིན་ཁ་ར་ད་གྲྭ། གྲྭ། ཁ་ར་ད་གྲྭ། གྲྭ་ཁ་བ་ཟུར། ཁ་ར་ད་གྲྭ་བ་ཟུར། གྲྭ་བ་ཟུར་གྲྭ་དཔེ་ཡག་པོ་ད་འདྲེ་རེད། དྲི་དུས་འོ་སུ་དྲི་ཡ་ཞེ་ཡག་པོ་ཡོད། དྲི་དུས་ག་དྲི་ལབ་དུས་ག་ལབ་མེད། ཨ་ཡ། ཨ་ཡ་ད་ཁྱི་ཕྲུག་ཁྱི་ཕྲུག་ད་ཁྱི་ཁྱི། ཕ་ར་ད་ཁ་ཞབས་ཀྱུ་ཕྲུ་ག་ཕྲུག་ཁྱི་ཕྲུག་ད་ཙ་ད་ཙ་འགྲེང་བུ་ཙེ་ད་རྩེ་མ་ན་མོ་ར་ཙ་ད་ཙ་འགྲེང་བུ་ཙེ་རྩེད་མོ་རྩེ། དཔེ་མི་སྲིད་ཡག་པོ་རྣམ་པ་ཡག་པོ་དཔེ་ཡག་པོ་འདུག་ད་འོ་ག་འགྲེང་བུ་གེ། ལ་ག་ས་ལ། ཨོ་ཡ་དཔེ་ཡག་པོ། གླུ་གཞས་དག་ཆ་ག་རེ་གླུ་གཞས། ག་ར་ད་ལ་ཞབས་ཀྱུ་གླུ་ཧའོ་ཞ་ས་གཞས་གླུ་གཞས། དཔེ་ཡག་པོ། ཨོ་ཡ། བྱ་དགའ་དག་ཆ་ག་རེ་བྱ་དགའ། ཕ་ཡ་བཏགས་ཕྱ་ས་ག་ག་བྱ་དགའ། བྱ་དགའ་རེད་བ། ས་ན་བཏགས་སྣ་ཚ་ན་ཚོ། དག་ཆ་ག་ས་ག་ཚོད་ཤེས་ཀྱི་འདུག་ཅིག་ལྟ་གི་ཡིན་རོ། དག་ཆ་ཁ་ཤས་ཤིག་དྲི་བ་བཀོད་ཀྱི་ཡིན། འོ་ཡ་ཐུགས་རྗེ་ཆེ། ད་ཁྱོད་རང་ལག་པ་དེ་ཕར་བཞག་འོ་ཡ་ད་འགོ་བཙུགས་ཀྱི་ཡིན་ད། ནམ་དུས། ནམ་དུས། ན་མ་ནམ་ད་ཞབས་ཀྱུ་དུ་ས་དུས། སྐད་ཆེན་པོ་རྒྱག་ན་མ་ནམ་ད་ཞབས་ཀྱུ་དུ་ས་དུས། འོ་ཡ། ཀློག་དགོས། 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 ཡི་གེ་ཀློག་དགོས། ཀ་ཏ་ལ་ན་ཀློ་ག་མ་རུ་མེ་ཏ་ན་ཏོ་ག་ཀློག་ཨ་མ་དག་ཆ་ཚ་ཚ་ཞིག་ཁོང་ཚོ་དཔེ་ཡག་པོ། དཔེ་ཡག་པོ་ཨང་ཀི་དང་པོ། དཔེ་ཡག་པོ། ཁ་པར་བཏང་། ཁ་པ་ར་པར་ཁ་པར་བའོ་ད་ང་བཏང་། དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་འདི་རྗེས་ལ་ཡིན་ད། སེམས་པ། སེམས་པ། སེམས་མ་སེ་སེམས་པ། ཨོ་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་འདི་རྗེས་ལ། རྐུབ་སྟེགས། ར་ཀ་བཏགས་རྐ། ས་ཏ་བཏགས་སྟ་འགྲེང་བུ་སྟེ་ག་སྟེགས། དཔེ་ཡག་པོ་ལ་ཧང་སང་ཡག་པོ་ལ་སོང་། ལུས་ཤེས་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་རང་གཞན། རང་ག་འོ་ཞ་ན་གཞན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་གངས་ཅན་པའི་སངས་རྒྱས་པའི་སངས་རྒྱས་བསྟན་པ་འདི་འཛམ་གླིང་གི་གཅེས་ནོར་ཡིན་ཞེས་བརྗོད་འདུག་ཅེས་ག་རེ་འདི་ག་རྗེས་རྒྱས་བཤད་ཅིག་ཀློག་གི་ཡིན། འདི་གོང་ས་མཆོག་གིས་བརྩམས་པ་རེད། ངོས་རང་ཆབ་སྲིད་ཀྱི་ལས་འགན་བཞག་ཟིན་ཡང་བོད་པ་ཞིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྒྱུན་འཛིན་དང་སྲུང་སྐྱོབ་བྱེད་རྒྱུའི་འགན་ཡོད། ལྷག་པར་བོད་མི་ས་ཡ་དྲུག་གི་ངོས་ནས་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་སྟབས་རང་བཞིན་གྱིས་སེམས་ཁུར་བྱེད་དགོས་པ་ཞིག་ཆགས་ཡོད། བོད་གངས་ཅན་ལྗོངས་སུ་ཡོད་པའི་སངས་རྒྱས་པའི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་མ་རིགས་པའི་ལམ་ནས་གཏན་ལ་ཕབ་ཐུབ་པའི་ཆོས་བརྒྱུད་ཅིག་ཡིན། ངོས་ཀྱིས་ནམ་རྒྱུན་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ཆོས་འདི་ལས་ལྷག་པ་མེད། ཆོས་སངས་རྒྱས་ཀྱི་བསྟན་པ་དེ་གཅེས་ནོར་ཡིན་ཞེས་བརྗོད་འདུག་ཅེས་བརྗོད་ཀྱི་ཡོད། སེམས་ཀྱི་སྦྱོང་བརྡར་སྤྲོད་པ་སློབ་ཕན་ཚུན་འཛིན་དང་འགལ་བ་གང་ཞིག་ཡོད་མེད་དང་། དེ་དང་ཇི་ལྟར་གནོད་ཞིང་སྤྲོ་བ་འཛིན་སྟངས་མི་འདྲ་བ་བློ་གང་ཞིག་ལ་རྒྱབ་རྟེན་ཚད་མ་མེད་པ། ཚད་མ་ཡོད་པ། འཛིན་སྟངས་མི་མཐུན་པའི་བློ་གང་ཞིག་ལ་རྒྱབ་རྟེན་ཚད་མ་མེད་པ་སོགས་ཞིབ་ཚགས་པོའི་ཐོག་ནས་འགྲེལ་བཤད་རྒྱག་ཐུབ། མཁན་དཔལ་ནཱ་ལེནྡྲ་ནས་བྱུང་བའི་སངས་རྒྱས་ཀྱི་བསྟན་པ་དེ་ཆོས་འདི་ལས་ལྷག་པ་མེད། ངོས་ནས་ནམ་རྒྱུན་བོད་གངས་ཅན་ལྗོངས་ཀྱི་ཆོས་ནི་དཔལ་ནཱ་ལེནྡྲ་ནས་ཆོས་བརྒྱུད་ཡིན་ཞེས་སྐད་གསང་མཐོན་པོའི་ཐོག་ནས་བརྗོད་ཀྱི་ཡོད། བློ་གཟུ་བོར་གནས་པའི་ཚན་རིག་པ་ཚོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གསུང་སྟངས་ལ་ཡིད་སྨོན་བྱེད་ཀྱི་འདུག་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་འདི་ལ་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་གཅིག་བཅས་སུ་དབྱེ་བ་ཡིན་ན། འཛམ་གླིང་གི་མི་དུང་ཕྱུར་70ལ་གང་ལ་གང་འཚམ་གྱི་ཞབས་འདེགས་འགྲོ་ཐུབ་པའི་ནུས་པ་ཡོད་པ་མཐོང་གི་འདུག